ཆོས་འཁོར་གསུམ་གྱི་དགོངས་པ་ཇི་བཞིན་གྱི། རྒྱུད་སྡེ་བཞི་ཡི་དེ་ཉིད་ཐུགས་སུ་ཆུད། འགྲོ་བ་ཀུན་ལ་མ་ནོར་ལམ་སྟོན་པ། ཀུན་མཁྱེན་ཆོས་ཀྱི་རྗེ་ལ་གསོལ་བ་འདེབས། འོ་ལགས་སོ། དེ་ནས་ད་གྲུབ་མཐའ་དང་ཆོས་བརྒྱུད་མཉམ་འབྲེལ་ངང་གྲྭ་བཙུན་སྔགས་གསུམ་གྱི་ཀུན་སྤྱོད་ཡར་བཀག་གླིང་ཚོགས་པ་འདིའི་སྟེང་དུ་ཕེབས་པའི་ཁྱེད་རྣམ་པ་དེ་ནས་ཅིག་བླ་སྤྲུལ་མཁན་གསུམ་རེད། དེ་ནས་གྲྭ་བཙུན་སྔགས་གསུམ་གྱི་སྡེ་ཡོངས་ལ་དེ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཆབས་ཅིག་ཏུ་དེ་གི་ཁྱེད་རྣམ་པ་མང་བོ་ཞིག་རྒྱུ་མེད་གི་དེ་གི་ཡིན་ན་ཡང་ཁོང་རྣམ་པའི་འདི་ནས་འོ་དེ་གི་འདི་ན་སྐད་ཆ་རེ་ཤོད་དེ་དེ་ནས་གསུངས་ནི་ནི་དེ་གི་རང་གི་ཡིན་ན་ཡང་བསམ་ཚུལ་མདོར་བསྡུས་ཟིག་ཁྱེད་རྣམ་པ་ང་གཞི་ནི་ངན་འགྲོ་ཁྱེད་རྣམ་པ་དེ་གི་གཞི་ས་ཡང་བཟང་གི་ནི་འོ་དེ་མིན་དུས་གོ་སྐབས་འདི་དང་བསྟུན་ནས་ཁྱེད་རྣམ་པ་རེ་ཞུ་ཉུང་བསྡུས་ཟིག་ད་རེ་ཞུ་དེ་གང་ཡིན་ཟེར་ན་ང་ནི་མ་ནོར་བ་གསུམ་གྱི་སྒོ་ནས་བསྟན་པ་འཛིན་པ་ལ་རེ་ཞུ་ཟེར་གྱི། མ་ནོར་བ་གསུམ་དེ་དང་པོ་ང་ཚོ་ད་ཅིག་བཞུགས་སའི་གནས་མ་ནོར་བ། ལུས་ངག་གི་སྤྱོད་པ་མ་ནོར་བ། དེ་ནས་སྒྲུབ་བྱའི་བྱ་བ་མ་ནོར་བ། འོ་དེ་གསུམ་གྱི་སྒོ་ནས་ད་དེ་ཅང་གྲ་སྒྲིག་དང་འདི་ལྷག་པ་ཅང་མེད། ད་ལྟ་ཁོང་རྣམ་འདི་ནས་གསུངས་འདི་དེ་ག་ལོ་རྒྱག་དེ་ནས་མང་ཟིག་དུ་མ་ཟིག་བཏགས་བཏང་ནོ་དེ་ཡིན་ད། ཡིན་དུས་ཁྱེད་རྣམ་པ་དེ་རིང་ཕྱི་ན་ང་ཚོ་འདི་ཕེབས་ནི་རྣམ་པ་གྲྭ་བཙུན་སྔགས་གསུམ་གྱི་སྡེ་འོ་མང་བོ་ཕེབས་གི་ཡིན་ན་དེ་རིང་རང་གི་དེ་གི་གཞི་ས་གཙོ་བོ་དེ་རབ་བྱུང་བའི་སྡེ་སོགས་དེ་ནས་ཅིག་རེ་ཞུ་ཉུང་བསྡུས་དེ་ཡིན། སྤྱིར་ན་ང་ཚོ་བཞུགས་སའི་གནས་མ་ནོར་བ་གསུངས་དུས། སློབ་དཔོན་ཡིད་ཀྱི་གཉེན་པོས་གསུངས་པ་ནང་བཞིན་དུ་ང་ཚོ་གཞི་འདོམ་500་རྣམས་ལ་ནི་དེ་ལ་རྒྱང་གྲགས་དགོན་པར་འདོད་ཟེར་དེ་ནས་གསུངས་ཁོ་ནི་རེད་མོད། དེ་དུས་ང་ཚོ་དགོན་པ་ཟེར་གྱི་དེ་གཞི་འདོམ་500་ཟེར་གྲོང་བ་དང་ནི་ང་ཚོ་དགོན་པ་གི་མཚམས་དེ་གཞི་འདོམ་500་གི་བར་ཆོད་དགོས་ཟེར་གསུངས་ཁོ་ནོ། དེ་ཚོ་ཆི་ག་རེད་ཟེར་དུས། ད་ང་ཚོ་གྲྭ་བཙུན་སྔགས་གསུམ་སུ་དང་སུ་ཡིན་ན་དགོན་སྡེ་ཟེར་གྱི་དེ་ཆི་མོ་ཟིག་རེད་ཟེར་དུས་ནམ་ཡང་དང་འདུ་འཛི་བྲལ་བའི་ལུང་སྡེ་སྣོད་ལ་འཆད་ཉན། ལམ་བསླབ་པ་གསུམ་ལ་ཉམས་ལེན་བྱེད་སའི་ཁོར་ཡུག་དབེན་པ་ཅིག་ལ་མདོར་ན་ང་ཚོ་དགོན་པ་ཟེར་གྱི་དེ་དབེན་པའི་དོན་ཡིན། དེའི་རྒྱུ་མཚན་གྱིས་གཞི་འདོམ་500་རྣམས་ལ་ནི་དེ་ལ་རྒྱང་གྲགས་དགོན་པར་འདོད་ཟེར་དུས་གྲོང་བ་ལས་གཞི་འདོམ་500་ལས་བརྒལ་དགོས་ཟེར་དེ་ནས་གསུངས་ཁོ་ནོ། འོ་དེ་ནང་བཞིན་དུ་ང་ཚོ་དཔེར་ན་ད་རྒྱ་གར་བསམ་བློ་བཏང་ན་ང་ཚོ་དཔལ་ནཱ་ལེནྡྲ་ལྟ་བུ་ཟེར་ན་ང་ཚོ་ཚང་མ་གི་མིག་ལྟོས་ལྟ་ས་ལོ་རྒྱུས་ཡོད་ས་དེ་ནས་ཅིག་རེད། དཔལ་ནཱ་ལེནྡྲ་གི་ལོ་རྒྱུས་བལྟས་ཡོང་ན་ན་དཔལ་ནཱ་ལེནྡྲ་གི་འོ་ནང་ནས་བསླབ་པ་སློབ་གཉེར་ཐོས་བསམ་སྒོམ་སྒྲུབ་སྒྲུབ་པ་ཉམས་ལེན་བྱས་སྐྱེས་བུ་དམ་པ་དེ་ཚོའི་ལོ་རྒྱུས་བལྟས་ཡོང་དུས་འོ་ད་དགོན་པ་ཟེར་རྒྱུ་དེ་སློབ་གླིང་ཟེར་རྒྱུ་དེ་ཆི་མོ་ཟིག་ཡིན་ཟེར་དུས་ནམ་ཡང་དང་འདུ་འཛི་བྲལ་བའི་ཐོས་བསམ་སྒོམ་སྒྲུབ་པ་གཙོ་བོ་དོན་གཉེར་བྱེད་སའི་ཁོར་ཡུག་ཟེར་ནོ་ང་ཚོ་ལོ་རྒྱུས་ཀྱི་ར་སྤྲོད་ཐུབ་པ། དེ་ལོ་རྒྱུས་བཤད་རྒྱུ་ང་ཚོ་དཔེར་ན་དེ་གི་རྒྱལ་སྲས་ཞི་བ་ལྷ་ལ་སོགས་པ་དེ་ནི་ང་ཚོ་ལོ་རྒྱུས་གསུང་ཁོ་ནོ་རེད། ད་ནི་ཡིན་ན་འོ་ཅིག་ད་མང་བོ་ཞིག་ན་དེ་ནི་འགོར་འགྱུར་གྱི་དེ་མོ་ཟེར། དེ་མོ་ཡིན་དུས་ད་ང་ཚོ་ཅིག་གྲྭ་བཙུན་སྔགས་གསུམ་གྱི་སྡེ་སུ་ཡིན་ན་བཞུགས་སའི་གནས་མ་ནོར་བ་ཟེར་རྒྱུ་དེ་གལ་ཆེན་པོ། དེ་ན་བཞུགས་སའི་གནས་དེ་ཆི་མོ་ཟིག་དགོས་གི་ཟེར་དུས་ང་ཚོ་རབ་ཏུ་བྱུང་བ་ཟེར་ན་འོ་རབ་ཏུ་བྱུང་བའི་བྱ་བ་གང་རེད་ཟེར་དུས་མདོར་ན་ང་ཚོ་མགོ་གི་སྐྲ་བྲེག་ལུས་གི་གོས་བཞེས། འོ་འདི་ཡོང་དུས་ད་བཞུགས་སའི་གནས་གང་རེད་ཟེར་དུས་ང་ཚོ་དགོན་པ་གི་ནང་འདུག་རྒྱུ། མདོར་ན་ང་ཚོ་དགོན་པ་དེ་ལ་གནས་འདུག་བྱེད་དང་དེ་ནས་ཐོས་བསམ་སྒོམ་སྒྲུབ་བྱེད་རྒྱུ། དེ་མ་གཏོགས་དེ་ནས་ང་ཚོ་ཅིག་གྲོང་ཁྱེར་དང་ནི་དེ་ནས་གྲོང་ནང་འདུ་འཛི་ཆེ་ས་འདི་མོ་ཟིག་ག་ང་ཚོ་ཕེབས་སོང་ནི་ན་འོ་ད་རབ་ཏུ་བྱུང་བའི་བྱ་བ་དང་རབ་ཏུ་བྱུང་བའི་དོན་གོ་དང་ནི་དེ་ནས་བཞུགས་སའི་གནས་དེ་ནོར་སོང་བ་ལྟ་བུ་དེ་ནས་གསུང་ཁོ་གི་མོ། དེ་ཡིན་ཐ་དེ་དེ་ཁྱེད་རྣམ་པ་དེ་གི་དེ་བླ་མ་དགེ་བའི་བཤེས་གཉེན་རྣམ་པ་ནི་ཆོག་གི་ལམ་སྟོན་བྱེད་མཁན་ཏག་ཏག་འདིར་ཕེབས་པ་ནི་ན་ཁྱེད་རྣམ་པ་རང་རང་སོ་སོ་གི་མགོ་ཡིན་འདུག་ཁྱེར་དང་འོ་བཞུགས་སའི་གནས་མ་རུ་བཏང་ནས་རང་གི་དེ་གི་འཁོར་གཡོག་རང་གི་སློབ་མ་སུ་དང་སུ་ཡིན་ན་འོ་དེ་ནས་ལམ་སྟོན་ཡག་པ་གནང་རྒྱུ། ང་ཚོ་བཞུགས་སའི་གནས་མ་ནོར་བ་ཟེར་གྱི་གཅིག་གཉིས་ང་ཚོ་ལུས་ངག་གི་སྤྱོད་པ་མ་ནོར་བ་ཟེར། ལུས་ངག་གི་སྤྱོད་པ་མ་ནོར་བ་ཟེར་རྒྱུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདི་རིགས་སྐབས་སུ་གསུངས་དུས་ད་ང་ཚོ་སྣང་བ་ཡི་དབང་དུ་བྱས་ན་ང་ཚོ་འདུལ་ཁྲིམས་254་ཟེར་ད་འདི་རྩ་གསུམ་ཟེར་དགེ་སློང་ཟེར་ན་རབ་ཏུ་བྱུང་བ་ཟེར་ན་ང་ཚོ་བླང་འདས་36་ཟེར་གསུངས་ཁོ་ག་ཁྱེད་རྣམ་པ་མཁྱེན་གསལ་ནང་བཞིན་དུ། ཡིན་ན་དེ་ཐམས་ཅད་དུ་གང་རེད་ཟེར་དུས་མདོར་ན་ལུས་ངག་ཡིད་གསུམ་གཉིས་ནང་གི་ང་ཚོ་ལུས་ངག་གི་སྤྱོད་པ་ཏག་ཏག་གི་གསུང་ཁོ་ནི་རེད་མོ། ངག་གི་དཔེར་ན་ཡིད་ཀྱི་ང་ཚོ་དེ་གི་རྣམ་རྟོག་འགག་ཚུལ་གསུང་ཁོ་མེད་གི། ལུས་ཀྱི་སྤྱོད་པ་བཅོས་སྟངས་དང་ངག་གི་སྤྱོད་པ་བཅོས་སྟངས་ཏག་ཏག་ང་ཚོ་དགེ་སློང་ཟེར་ན་འདུལ་ཁྲིམས་253་གསུང་ཁོ་ནི་རེད། འོ་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་གསུང་དུས་འདུལ་ཁྲིམས་253་དེ་ལུས་ངག་གི་སྤྱོད་པ་བཅོས་བྱེད་ཏག་ཏག་ཡིན་དུས་ནི་འོ་ད་ང་ཚོ་རབ་ཏུ་བྱུང་བ་ཟེར་དུས་ནི་མདོར་ན་ལུས་ངག་གི་སྤྱོད་པ་ཡག་པ་ཟེར་གི་རྒྱུ་གལ་ཆེན་པོ་ཡིན་པ་དེ་ཁོང་གིས་ང་ཚོ་གཙོ་བོ་གི་བསྟན་པའི་གཙོ་བོ་གསུངས་པ་འདི་ཧ་གོ་རྒྱུ་གཅིག་རེད། འདི་རིགས་ནང་། དེ་ཡིན་དུས་ཁྱེད་རྣམ་པ་སུ་དང་སུ་ཡིན་ན་ལུས་ངག་གི་སྤྱོད་པ་མ་ནོར་བ་དེ་གཅིག་རྒྱབ་ཀྱི་གོས་མ་ནོར་བ་ཟེར། རྒྱབ་ཀྱི་གོས་མ་ནོར་བ་ཟེར་རྒྱུ་དེ་འུ་ཅག་རབ་ཏུ་བྱུང་འོང་དུས་ནི་ཁྱིམ་པའི་རྟགས་སྤང་བ་གསུངས་ནི་ར། རབ་བྱུང་གི་རྟགས་ལེན་པ་ཟེར་དུས་ད་རབ་བྱུང་གི་རྟགས་ལེན། ཁྱིམ་པའི་རྟགས་སྤང་འོང་དུས་ནི་ཕྱིས་སུ་ང་ཚོ་གོས་འདྲ་མ་སྣ་ཚོགས་གོན་སོང་དུས་ནི་འོ་དེ་ནི་ང་རབ་བྱུང་གི་སྡོམ་པ་ཉམས་རྒྱུ་ཁོ་ནར་ལྟ་བུ། རབ་བྱུང་གི་སྡོམ་པ་ཉམས་སྐྱེད་དེ་གང་རེད་ཟེར་དུས་རབ་བྱུང་གི་རྟགས་ལེན་པ་ལས་ཉམས་པ་དང་ཁྱིམ་པའི་རྟགས་སྤང་བ་ལས་ཉམས་ཤིག་གཞན་གྱི་ང་ཚོ་རབ་བྱུང་གི་སྡོམ་པ་ཉམས་ཤིག་གསུང་གི་མེད་ལྟ་བུ་ཟེར། འོ་དེ་མིན་དེ་རྣམ་པ་ཚང་མ་གི་རབ་ཏུ་བྱུང་བ་ཟིན་ཐ་དེ་དེ་རྒྱབ་ཀྱི་གོས་མ་ནོར་རྒྱུ་དེ། དེ་གང་རེད་དེ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐོག་དང་པོ་འཁོར་ལྔ་སྡེ་གསུངས་ཏེ་ཤམ་ཐབས་ཟླུམ་པོ་ལ་བགོ་བར་བྱའོ། ཆོས་གོས་ཟླུམ་པོ་ལ་བགོ་བར་བྱའོ་ཟེར་ཏེ་ཁོང་རིག་གི་དང་པོ་འཁོར་ལྔ་སྡེ་གི་ཆོས་གི་གསུངས་ཏེ་རྩ་བ་ང་ཚོ་སྟོང་ཉིད་ཀྱི་ལྟ་བ་བསྟན་གི་མེད་གི། བདག་མེད་ཤེས་རབ་མ་བསྟན་ཟིན་མོ། དང་པོ་ངོ་མ་གང་གསུངས་རེད་ཟེར་ཏེ་ཤམ་ཐབས་ཟླུམ་པོ་ལ་བགོ་བར་བྱའོ། ཆོས་གོས་ཟླུམ་པོ་ལ་བགོ་བར་བྱའོ་ཟེར་ཏེ་འོ་ད་དེ་གསུངས་ཏེ་ནི་ང་ཚོ་རབ་ཏུ་བྱུང་བ་ཟིན་ཏེ་ནི་མདོར་ན་ང་ཚོ་གོས་ཟེར་གྱི་འདི་ཧ་ལས་པ་གལ་ཆེན་ཡིན་ན། འདི་ལ་གོན་ཚུལ་ཡོད་ནོ། འདི་ལ་ཁ་མདོག་གི་ཁྱད་པར་ཡོད་ནོ། འོ་དེ་ཁོང་རང་གི་དང་པོ་ངོ་མ་གསུངས་ནོ་དེ་གཞི་བཞག་རེད། དེ་མིན་ཐ་དེ་ཁྱེད་རྣམ་པ་གོས་ཡིན་ན་ཁ་མདོག་མ་ནོར་བ་ཟིག་མནབ་སྟངས་ཡིན་ན་ང་ཚོ་འོ་སྒྲ་དག་སྒྲོ་གཙང་མནབ་རྒྱུ་མ་གཏོགས་འདུལ་བའི་ནང་ན་ང་ཚོ་ཉེས་བྱས་གསུངས་པོ་འདི་ཉེས་བྱས་སྡེ་ཚན་10་ཐམ་པའི་ནང་གི་སྡེ་ཚན་གཅིག་ཏུ་ང་ཚོ་གོས་མནབ་སྟངས་ཏག་ཏག་གི་ནང་གི་ཉེས་བྱས་10་ཐམ་པ་གསུང་གི་ཡོད་གི་མོ། འོ་དེ་མིན་འདི་ཁྱེད་རྣམ་པ་སུ་དང་སུ་ཡིན་ན་རབ་བྱུང་གི་རྒྱབ་ཀྱི་གོས་མ་ནོར་བ་དེ་གལ་ཆེན་པོ། ད་ཁྱེད་རྣམ་པ་མགོ་འདྲེན་རྣམ་པ་གིས་ན་དེ་དང་མཉམ་འཇོག་དགོས་གི། ད་རང་གི་འཁོར་གཡོག་རང་གི་སློབ་མ་འོ་རང་གི་དུག་ནས་ཁ་འགྱོ་ཚིག་ཚིག་ཡོད་ས་སུ་དང་སུ་ཡིན་ན་འདིའི་སྟེང་ཧ་ལས་པ་དུག་དེ་གཟབ་ནན་ནན་གྱི་དུ་རེ་བ་གཅིག་ཡིན། ལུས་ངག་གི་སྤྱོད་པ། གཉིས་ནས་ང་ཚོ་སྤྱོད་པ་མ་ནོར་བ་ཟེར་འོང་དུས་ང་ཚོ་ཅིག་གུས་ཞབས་ཡག་པ་བཟོ་རྒྱུ་ལུས་ངག་གི་སྤྱོད་པ་དེར་བཏང་ན། དཔེར་ན་དབྱིག་གཉེན་སློབ་དཔོན་དབྱིག་གཉེན་གྱི་མཛོད་རྩ་བའི་སྐབས་དུ་གསུངས་དུས། ངོ་ཚ་མེད་དང་ཁྲེལ་མེད་དང་ཁ་ན་མ་ཐོ་འཇིགས་མི་ལྟ་ཟེར་གསུངས་ཁོ་ན་ར་ང་ཚོ་ངོ་ཚ་མེད་པ་དང་ཁྲེལ་མེད་པ། ངོ་ཚ་མེད་པ་ནི་ཡོན་ཏན་ཅན་དང་ཡོན་ཏན་ཅན་ལ་མ་གུས་པ་ནི་ངོ་ཚ་མེད་པ་དང་། ཁ་ན་མ་ཐོ་བ་ལ་འཇིགས་མི་ལྟ་བར་བྱེད་པ་ནི་ཁྲེལ་མེད་པ། དེ་ནས་གསུངས་གོ་གི། དེ་ང་ཚོ་སེམས་བྱུང་51་ནང་གི་མི་དགེ་བའི་རིགས་གཅིག་རེད། དེ་ནང་བཞིན་དུ་ཆོས་རྒྱལ་སྲོང་བཙན་སྒམ་པོའི་མི་13་མ་16་གི་ནང་གསུངས་དེ་ནི་རྒན་པ་དང་ཡོན་ཏན་དང་ཕ་མ་ཅན་ལ་བཀུར་སྟི་བྱེད་པ་དེ་ང་ཚོའི་མི་13་མ་16་གི་ནང་གི་གསུམ་པ་ཡིན་ག་ཅིག་བཞག་བཏང་བ་གི་མོ། འོ་དེ་མོ་ཡིན་དུས་རྣམ་པ་ཚང་མ་གི་ང་ཚོ་ལུས་ངག་གི་སྤྱོད་པ་ཟེར་གྱི་དེ་ཞི་ཞིང་དུལ་བ་ཡིན་གྱི་དེ་ཧ་ལས་པ་གལ་ཆེན་པོ། དེ་རིང་ཁ་སང་ང་ཚོ་དུས་རབས་དབང་དུ་བྱས་པ་ན་འོ་གྲྭ་བ་གཅིག་སྔགས་པ་ཡིན་ན་ཆོག་གྲྭ་བཙུན་སུ་ན་གཅིག་གི་ང་ཚོ་ལུས་ངག་གི་སྤྱོད་པ་མ་ལེགས་པ་ཁེར་མ་ལུས་དང་ན་འཛམ་བུ་གླིང་ང་ཚོ་ཁྱབ་བསྒྲགས་འགྱོ་ཁོ་ནི་བསྟན་པ་དང་རབ་བྱུང་གི་དེ་ཕྱི་ཁྱབ་བ་ང་ཚོ་གནོད་པ་ཡོང་ཁོ་ནི་འདི་ནི་དུས་རབས་གཅིག་ཡིན་ཁོ་ནི་རེད། དེ་མོ་ཡིན་ཐ་ཟེར་དུས་འོ་རྣམ་པ་ཚང་མ་ང་ཚོ་ལུས་ངག་གི་སྤྱོད་པ་ཟེར་གྱི་དེ་ཧ་ལས་པ་ཡིན་གྱི། སྤྱིར་ན་ང་ཚོ་སྤྱོད་པ་རྣམས་ལ་བག་ཡོད་དུ་བྱ། བག་མེད་རྒྱུན་དུ་སྤང་བར་བྱ། གླང་ཆེན་སྨྱོན་པ་ལྟ་བུ་ནི་ནམ་ཡང་བྱ་བ་མ་ཡིན་ནོ་ཟེར་གསུངས་ཁོ་གི་མོ། འོ་དེ་མོ་ཡིན་ཐ་ཟེར་དུས་ལུས་ངག་གཉིས་སྟེང་གི་སྤྱོད་པ་གི་སྟེང་ནས་ང་ཚོ་གཟབ་ནན་ནན་གྱི་དེ་ཧ་ལས་པ་གལ་ཆེན་པོ་འོ་དེ་ནས་ཆགས་འདུག་གི། སྤྱིར་ན་ང་ཚོ་རབ་ཏུ་བྱུང་བའི་སྡོམ་པའི་དབང་དུ་བྱས་ན། ཕམ་འདྲའམ་ཕམ་པ་བཞིས་མ་གོས་ཤིང་རང་བཞིན་གྱིས་ཁ་ན་མ་ཐོ་བ་ལ་འཛེམ་བག་དང་ལྡན་པ་ཡིན་ན་འོ་དགེ་ཚུལ་སློང་རྣམ་དག་ཡིན་པས་ཁྱབ་བོ་ཟེར་དེ་ནས་གསུངས་ཁོ་གི་མོ་འདུལ་བ་གཞུང་གི་ན། ཡིན་དུས་ང་ཚོ་རང་བཞིན་གྱིས་ཁ་ན་མ་ཐོ་བ་ལ་འཛེམ་བག་དང་ལྡན་པ་གསུངས་དེ་ནི་རང་བཞིན་གྱིས་ཁ་ན་མ་ཐོ་བ་ལ་འཛེམ་བག་མེད་པ་ཟིན་སོང་དེ་ནི་མདོར་ན་ང་ཚོ་སོ་སོར་ཐར་བའི་སྡོམ་པ་གི་འོ་ཡང་ང་ཚོ་མཚན་ཉིད་ཚང་གི་མེད་ནི་ལྟ་བུ་ཟིན། དེ་མི་ཚད་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་དབང་དུ་བྱས་ན་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་བྱེད་ལ་རྩ་ལྟུང་14འམ་15 18 མདོར་ན་མང་པོ་ཟིག་གསུང་གི་ཡོད་གི། ད་དེའི་ནང་ནས་དེ་གི་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་བྱེད་ཀྱི་གཙོ་བོ་གཉིས་ཀ་བྱང་ཆུབ་ཀྱི་སེམས་ཉམས་པ་དང་ཉོན་མོངས་པ་ཀུན་དཀྲིས་ཆེན་པོ་ཚང་བ་གཉིས་ཟེར་དེ་ནས་གསུང་གོ་ག། དེ་ཉོན་མོངས་ཀྱི་ཀུན་དཀྲིས་ཆེན་པོ་ཚང་བ་གསུངས་དེ་གང་རེད་ཟེར་དུས། རང་བཞིན་གྱིས་ཁ་ན་མ་ཐོ་བ་ཉོན་མོངས་པ་དེ་དག་ལ་རྒྱུན་ནས་རྒྱུན་དུ་སྤྱོད་པར་བྱེད་པ། དེ་ལ་དགའ་བར་བྱེད་པ། དེས་མགུ་བར་བྱེད་པ། དེ་སྐྱོན་ཅན་དུ་མི་ལྟ་བ། དེ་གསུམ་དུ་ཚང་དུས་ཉོན་མོངས་པ་ཀུན་དཀྲིས་ཆེན་པོ་ཚང་བ་ཡིན། ཉོན་མོངས་པ་ཀུན་དཀྲིས་ཆེན་པོ་ཚང་བོ་དེ་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་བྱེད་ཀྱི་རྩ་ལྟུང་གི་གཙོ་བོ་དེ་བྱང་ཆུབ་ཀྱི་སེམས་ཉམས་པ་དང་ཉོན་མོངས་པ་ཀུན་དཀྲིས་ཆེན་པོ་ཚང་བ་གཉིས་ཀ་ཡིན་ཟེར་གསུངས་གོ། འོ་དེ་མིན་ཐ་ཟེར་དུས་ད་ང་ཚོ་རང་བཞིན་གྱིས་ཁ་ན་མ་ཐོ་བ་ལ་འཛེམ་བག་མེད་དང་དེ་ནི་སོ་སོར་ཐར་བའི་སྡོམ་པ་གི་མཚན་ཉིད་ཡང་ཚང་གི་མེད་གི། ད་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་བྱེད་ཀྱི་རྩ་ལྟུང་དངོས་གནས་པ་དེ་ཡང་འབྱུང་ཁུངས་བ་ནི་དེ་མོ་ཟིག་རེད། འོ་དེ་མོ་ཡིན་ཐ་ཟེར་དུས་རྣམ་པ་ཚང་མ་གི་དུས་སྟེང་ང་ཚོ་ལུས་ངག་གི་སྤྱོད་པ་དེ་བདག་ཡག་པོ་ཟེར་གྱི་མདོར་ན་ཧ་ལས་པ་གལ་ཆེན་པོ་དེ་ནི་གཅིག་རེད། གཅིག་དེ་ཡིན། ད་དེ་གི་མང་ང་ཞིག་ན་འུ་ཆོ་ཡང་དུས་ཚོད་འགོར་འགྱོ། དེ་གི་གསུམ་གང་ཡིན་ཟེར་དུས་ང་ཚོ་བསྒྲུབ་བྱའི་བྱ་བ་མ་ནོར་བ་རབ་ཏུ་བྱུང་བ་ཟེར་ན། བསྒྲུབ་བྱའི་བྱ་བ་ནི་གང་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་ཏུ་བྱུང་བའི་བྱ་བ་ནི་རྣམ་པ་གཉིས་ཏེ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ཟེར་དེ་ནས་གསུངས་ཁོ་གི་མོ། ཡིན་དུས་འུ་ཅག་ཚང་མ་དེ་བདག་ཅག་གི་སྟོན་པ་ཁོང་གི་རྗེས་འཇུག་ཡིན་ཐ་ཟེར་དུས། གང་གི་རྗེས་འཇུག་ཡིན་ན་དེའི་བྱ་བ་དེ་ཁོང་རྣམ་པའི་བྱ་བ་ཆི་ཟིག་བསྒྲུབས་ཟིན། འོ་གང་དེ་སོང་ཟིན། དེའི་ནང་བཞིན་དུ་བྱ་བ་འགྲོ་དགོས་འདུག་དག་གཞི་བཞག་རེད་མོ། དེ་འདི་རབ་ཏུ་བྱུང་བའི་བྱ་བ་རྣམ་པ་གཉིས་ཏེ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ཟེར་དུས། རབ་ཏུ་བྱུང་བ་ཟིག་གི་སྒྲུབ་རྒྱུའི་བྱ་བའི་གཙོ་བོ་འགན་འཁྲི་གང་རེད་ཟེར་དུས། ཁོང་རིག་གི་མར་ཁ་གསལ་བོའི་སྒོ་ནས་གསུངས་བཏང་ནི་རེད། ཀློག་པ་ཐོས་བསམ་ཡེད་རྒྱུ། སྤོང་བ་བསམ་གཏན་ཡེད་རྒྱུ་དེ་གསུངས་བཏང་ནི་འདི། མདོར་ན་ཁྱེད་རྣམ་པ་དགོན་སྡེ་སུ་དང་སུ་ཡིན་ན། གྲྭ་བཙུན་སྔགས་གསུམ་སུ་ཡིན་ན། རང་གི་འགན་འཁྲི་ངོ་མ་གང་རེད་ཟེར་དུས། ལུང་སྡེ་སྣོད་དང་འཆད་ཉན་བྱེད་རྒྱུ། ལམ་བསླབ་པ་གསུམ་མམ་ཉམས་ལེན་བྱེད་རྒྱུ་དེ། འོ་ད་ང་ཚོ་རབ་བྱུང་བའི་སྡེ་སུ་དང་སུ་ཡིན་ན་ཁིར་གི་འོས་འགན་ངོ་མ་དེ་ཆགས་འདུག་ནི་དེ་ནི་གཅིག་རེད། ཡིན་དུས་རྣམ་པ་ཚང་མ་གི་མདོར་ན་རབ་ན་དེ་གི་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་བྱེད། འོ་དེ་ནི་གདུལ་བྱ་ཕྱི་རབས་པ་ལ་ཕན་ཐོགས་བྱེད་གི་ང་ཚོ་ལམ་བསླབ་པ་གསུམ་གི་ཉམས་ལེན་ཟིག་ལུང་སྡེ་སྣོད་ལ་འཆད་ཉན་བར་ལྟ་རྒྱུ། གལ་ཏེ་དེ་མ་བ་ན་ རང་གི་མི་ཚེ་འདི་དོན་དང་ལྡན་པ་བཟང་རྒྱུ། རབ་ཏུ་བྱུང་བའི་བྱ་བ། རབ་ཏུ་བྱུང་ནས་དོན་གོ་ཡོང་ལྟ་རྒྱུ་ཟིག་བཏང་ནས་རང་གི་དུག་དེ་འཆར་གཞི་ཟིག་བཟོ་རྒྱུ་འདི་ནི། མདོར་ན་དགོན་པ་ཟིན་ན་དགོན་པ་དེའི་ཁུར་གི་འགོ་འདྲེན་པ་རྣམ་པ་གི་དེ་ནས་འཆར་གཞི་ཡག་པ་ཟིག་བཟོ་རྒྱུ་འདི་ནི། གྲྭ་བཙུན་སུ་དང་སུ་ཡིན་ན་རང་རང་སོ་སོ་གི་དེ་རང་ནས་འགོ་བརྩམས། རང་ཉིད་ནས་འགོ་བཟུང་ཟེར་ཁོ་ག་འོ་དེ་ནང་བཞིན་ཟིག་གི་དེའི་བྱ་བ་དེ་དང་ཨེ་འགྱོ་ལྟ་རྒྱུའི་དམ་བཅའ་ཡོད་རྒྱུ་དེ་གལ་ཆེན་པོ་གཅིག་རེད་མ་གཏོགས། དེ་ལས་གཞན་པ་གི་བྱ་བ་སྒྲུབ་སོང་དུས། མདོར་ན་ང་ཚོ་རབ་ཏུ་བྱུང་བ་ཟིག་གི་བསམ་བློ་བཏང་ན་བསྒྲུབ་བྱའི་བྱ་བ་ནོར་སོང་བ་ལྟ་བུ། འོ་དེ་ནས་གསུང་གི་ཡོད་གི་མོ། ཡིན་དུས་སྤྱིར་ན་ང་ཚོ་རབ་ཏུ་བྱུང་བའི་བྱ་བ་དག་དགྲ་འདུལ་རྒྱུ་མ་རེད། གཉེན་སྐྱོང་རྒྱུ་མ་རེད། དེ་མ་ཡིན་པ་ཁོང་རིག་གསུང་གོ་གི་མོ། འོ་དེ་འདི་ད་ཐོས་བསམ་སྒོམ་སྒྲུབ་མ་ཡིན། སྡེ་སྣོད་ལ་འཆད་ཉན་མ་ཡིན་པ་ཡིན་དུས། དེ་ལས་གཞན་པའི་བྱ་བ་ཞིག་སྒྲུབ་སོང་ཐལ་ཟེར་དུས་ནི་རབ་ཏུ་བྱུང་བའི་བྱ་བའི་ཁུར་གི་ཡང་སྙིང་གི་དོན་གོ་གི་བསྒྲུབ་བྱ་ངོ་མ་དེ་འོ་ནོར་སོང་ནི་ལྟ་བུ་ཞིག་རེད། དེ་མོ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་སུ་དང་སུ་ཡིན་ན་རང་རང་སོ་སོ་དགོན་སྡེ་གི་ཁྱེད་རྣམ་པ་འདིར་ཕེབས་པ་ནི་རྣམ་པ་ཚང་མ་དེ་ཆོས་བརྒྱུད་དང་དགོན་སྡེ་ཏག་ཏག་གི་མཚམས་མཚོན་མི་སྣ་ཡིན་དུས། ངས་ཁྱེད་རྣམ་པ་དེ་རང་རེ་ཞུ་བྱེད་ཁོ་ནི། འོ་རང་རང་སོ་སོའི་དག་དེ་གཡོག་འཁོར་ཡིན་ན་ཆོག་འཁོར་གཡོག་སློབ་མ་སུ་དང་སུ་ཡིན་ན་དེ་ལ་དེ་ནས་བཀའ་སློབ་ཡེད་རྒྱུ། ལམ་སྟོན་གནང་རྒྱུ། རང་གི་འགོ་བརྩམས་ཡི་ལམ་སྟོན་གནང་རྒྱུ་དེ་གལ་ཆེན་པོ་འོ་དེ་ནས་ཅིག་ཆགས་འདུག་གོ། དེ་ནས་ཡང་ང་ཚོ་དག་དེ་ཚང་མ་དེ་ང་ཚོ་གཅིག་གྱུར་ཡོང་ནི་མ་རེད། རབ་ན་དེ་རེད། ང་ཚོ་དགོན་པ་དེའི་ནང་གནས་འདུག་རྒྱུ་དང་ལམ་བསླབ་པ་གསུམ་མམ་ཉམས་ལེན་ལས་རྒྱུ་དང་སྡེ་སྣོད་གསུམ་མམ་འཆད་ཉན་བྱེད་རྒྱུ་དེ། གལ་ཏེ་ང་ཚོ་དེ་ནས་གནས་མི་ཐུབ་ནི་ཡང་ཡོད་ནི་རེད་མོ། ཡོད་ན་དེ་ནས་ཁ་རྩང་ཡང་འདི་ནས་གོང་ནས་གསུང་ཁོ་ང་ཚོ་གྲོང་ཆོག་ད་དེ་སྐོར་དང་། འོ་ད་ཅིག་གྲོང་ཆོག་ད་འདི་ཚོ་ཤོད་ན། ཆོ་ག་ད་ནི་འདི་ཚོའི་ཕྱག་ལེན་ཚང་མ་དེ་ཕྱག་རྗེས་གཞུང་ནང་བཞིན་ཟིག་དང་འགྱོ་བ་ཐུབ་ལྟ་རྒྱུ་དེའི་རྒྱུན་འཛིན་ནས་ང་ཚོ་མང་ཚོགས་ཞབས་ཕྱི་སྒྲུབ་ན་དེ་ཞབས་ཕྱི་སྒྲུབ་སྟངས་ཅིག་རེད་བསམ་གི་ནི། འོ་དེ་མིན་ཐ་ཟིག་དེ་རྣམ་པ་ཚང་མ་དེ་རང་ཞུ་རྒྱུ་གང་ཡིན་ཟེར་དུས། མ་ནོར་བ་གསུམ་གྱི་སྒོ་ནས་ཁྱེད་རྣམ་པའི་བསྟན་པ་འཛིན་ཚུལ་ལ་རེ་ཞུ་ཟེར་རྒྱུ་དེ་ཡིན། ད་མ་ནོར་བ་གསུམ་དེ་མདོར་བསྡུས་ན་ཁྱེད་རྣམ་པ་དག་བཞུགས་སའི་གནས་མ་ནོར་བ་དེ། དེ་ནས་ལུས་ངག་གི་སྤྱོད་པ་མ་ནོར་བ་ཟིག་བསྟན་པ་འཛིན་རྒྱུ། དེ་ནས་བསྒྲུབ་བྱའི་བྱ་བ་མ་ནོར་བ་ཟིག་བསྟན་པ་སྒྲུབ་རྒྱུ་དེ། འོ་དག་གསུམ་དེ། སྤྱིར་ན་ང་ཚོ་བྱ་བ་ངན་དང་མི་འགྲུབ་པ་ཕ་རོལ་རྒོལ་ཡང་བྱེད་ན་བླུན་འདི་དེ་ནས་གསུང་གོ་གི་མོ། བྱ་བ་ངན་པ་ཟིག་དང་ནི་བྱ་བ་རང་གི་མི་འགྲུབ་རྒྱུ་ཟིག་ག་འབད་པ་བྱས་ནོ་དེ་ང་ཚོ་གླེན་པ་གི་རྟགས་རེད་ཟེར་ནི་རེད། མདོར་ན་ཁྱེད་རྣམ་པའི་བྱ་བ་གང་ཟིག་སྒྲུབ་རྒྱུ་ན། མདོར་ན་རང་གི་མི་ཚེ་གི་བྱ་བའི་ལམ་ཁ་གི་དེ་རང་གི་ཁ་ཕྱོགས་དང་བསྟུན་ནི་ཟིག་རེད་སོ་མི་བསྟུན་ནི་ཟིག་རེད། དཔེར་ན་རབ་ཏུ་བྱུང་བ་ཟིག་ན་བྱ་བ་གང་ཟིག་བརྩོན་ནི་ན་དེའི་བྱ་བ་དེ་རང་གི་འོས་འགན་ཟིག་རེད་སོ་མ་རེད། གཅིག་དེ་བསམ་བློ་བཏང་དགོས། གཉིས་བྱ་བ་དེ་བསྒྲུབ་ན་རང་གི་མི་ཚེ་འདིའི་སྟེང་དུ་ཅིག་བསྟན་པ་དང་འགྲོ་བ་མི་སྣ་རང་ཉིད་ད་ཅིག་ཕན་ཐོགས་བྱེད། མི་ལུས་དོན་ལྡན་ཡོང་སྤྱད་ཀྱི་བྱ་བ་ཟིག་རེད་སོ་མ་རེད། དེ་བསམ་བློ་བཏང་དགོས། དེ་ནས་གསུངས་ནི་ར། དེ་ནས་མཇུག་མཐར་དེའི་གྲུབ་འབྲས་དེ་ད་སྔ་དེ་ནས་གྲུབ་འབྲས་ཐོན་ནས་དེའི་བྱ་བ་དེ་བརྩོན་ན་གྲུབ་འབྲས་ཡོད་པ་ཟིག་རེད་སོ་མེད་པ་ཟིག་རེད། དེ་གསུམ་དུ་འདང་རྒྱབ་རྒྱུ་མ་གཏོགས་ང་ཚོ་དེ་ནས་ཀྱི་ཧུར་མོ་ཁྱི་ཕྱོགས་འདྲ་མང་མང་ཟིག་དྲན་ནི་ན་ང་ཚོ་བྱ་བ་མི་འདྲ་བརྒྱ་ཕྲག་གསུམ་འགྲུབ་པའི་བྱ་བ་གཅིག་ཀྱང་མེད་ཡོད་གསུང་གོ་ནོ། འོ་དེ་ནས་ང་ཚོ་བྱ་བ་དེ་ཅིག་མཐའ་མི་འཁྱོངས་པ་མང་པོ་ཟིག་ཡོང་ཁོ་ནི་ན། ཁྱེད་རྣམ་པ་དེ་གི་རབ་ཏུ་བྱུང་བ་གྲྭ་བཙུན་སྔགས་བཙུན་སུ་དང་སུ་ཡིན་ན། མདོར་ན་ང་ཚོ་ཅིག་གི་ལམ་བསླབ་པ་གསུམ་གི་ཉམས་ལེན་ལ་སྡེ་སྣོད་གསུམ་གི་འཆད་ཉན་ཡག་པ་ཟིག་ཏུ་ལྟ་རྒྱུ། དེའི་སྟེང་དུ་ང་ཚོ་སྤྱོད་པ་མ་ནོར་བ། དེ་གསུང་ཁོ་ན་ར་ང་ཚོ་དཔེར་ན། འཇིག་རྟེན་གི་ཉེས་པ་ཆེན་པོ་བདུན་ཟེར། དེའི་འཇིག་རྟེན་ཉེས་པ་ཆེན་པོ་བདུན་གི་གསུམ་པ་ནི་ཀུན་སྤྱོད་བོར་བའི་ཤེས་ཡོན་ཟེར་དེ་ནས་གསུང་ཁོ་ཡོད་གི་མོ། མདོར་ན་ང་ཚོ་ཤེས་ཡོན་ཡོད་ན་ཀུན་སྤྱོད་དུ་བཟོ་བཅོས་རྒྱབ་མ་ཐུབ་པ་ཡིན་ན། དེ་འཇིག་རྟེན་གྱི་ཉེས་པ་ཆེན་པོ་གཅིག་ཡིན་ཟེར། གཅིག་འབད་པ་འབའ་ཞིག་ནོར་འཆུག་ཟེར་ཁོ་ནོ་དེ་རེད། དཔེར་ན་རང་གི་འབད་པ་གང་ཡང་མ་བྱས་མི་ང་ཚོ་རྒྱུ་འབྱོར་མང་བ་ཟིག་ཡོད་དོ་ནོ་དེ་ཉེས་པ་ཆེན་པོ་གཅིག་ང་ཚོ་རྒྱུ་ལ་མ་བརྟེན་པའི་ཟེར། དེ་ནང་བཞིན་དུ་ང་ཚོ་མང་བ་ཟིག་སྦྱང་གིན་འདུག་ན་ཤེས་གིན་འདུག་ན་ཡོན་ཏན་འབའ་ཟིག་ལོག་སོང་ན་ད། མདོར་ན་རང་གི་ལུས་ངག་བྱ་བ་སྤྱོད་པ་གི་ཀུན་སྤྱོད་དེ་སོགས་གསོ་བཅོས་འདྲ་བ་རྒྱབ་བྱེད་ཀྱི་ཐབས་མ་འགྱུར་ཐལ་ཟེར་དེ་ནི། འོ་ང་ཚོ་ཤེས་རབ་ཟེར་རྒྱུ་དེ་རྩེ་གཉིས་མ་ལྟ་བུ་ཡིན། ཧར་ལོག་ན་བདེན་དགོས་ད་ཚུར་ལོག་རང་དགོས་ཟེར་ཁོ་ནོ། འོ་དེ་མིན་ཐལ་ཟེར་དེ་དེ་ནི་འཇིག་རྟེན་གྱི་ཉེས་པ་ཆེན་པོ་བདུན་ཡིན་ཟེར་དེ་ནི་གསུང་ཁོ་གི་མོ། འོ་དེ་ཡིན་ཐལ་ཟེར་དེ་ཁྱེད་རྣམ་པ་ཚང་མ་གི་དེ་གི་དེ་ཅིག་ཐོས་བསམ་སྒོམ་སྒྲུབ། འོ་ཅིག་བསླབ་པ་སློབ་གཉེར་ཡག་པ་ཟིག་སངས་རྒྱས་ཀྱི་བསྟན་པ་འདི་ལ་ཞབས་ཕྱི། ཞབས་ཕྱི་མ་ན་ཞབས་འདྲེན་མི་ཐུབ་སྟེང་ནས། འོ་ད་ཅིག་ལུས་ངག་གི་སྤྱོད་པ་ང་ཚོ་ཚོགས་པ་འདི་མཚོན་ནི་ན་ཁ་གཏད་ས་དེ་ཁོང་རྣམ་པ་ཚོ་ཀུན་སྤྱོད་ཀྱི་ཕྱོགས་རེབ་སྐོར་གྱི་ཚོགས་པ་ཞིག་ཡིན་ཐལ་ཟེར་དེ། ཁྱེད་རྣམ་པས་དེ་ནང་བཞིན་ནང་ལྟ་རྒྱུ། ང་ཚོ་ཀུན་སྤྱོད་གཙང་བས་གཞན་གྱི་ཡིད་དུ་འཐད། སྨྲ་བ་ཉུང་བས་ཕོག་ཐུག་ཡོང་བ་མེད། དད་བརྩོན་དྲན་ཤེས་བརྟན་པོས་ཉིན་རེ་བཞིན། ཡོན་ཏན་ཡར་ཚེས་ཟླ་ལྟར་འཕེལ་གྱུར་པའི། སྒོ་གསུམ་བག་དང་ལྡན་པར་གྱིས་ཤིག་ཨང་ཟེར་གསུང་ཁོ་གམ། འོ་དེ་ནང་བཞིན་ཟེར་ཡོང་ལྟ་རྒྱུ་དེ་ངས་ཁྱེད་རྣམ་པ་དེ་རང་རེ་བཞིན་ཟེར་མ་གཏོགས་དེ་མི་མང་བོ་ཟིག་དེ་གི་གྲ་སྒྲིག་ཡང་མེད་གི། ད་ནི་དེ་ནས་བཤད་ཡང་མི་དགོས་གི། དེ་དུས་ཚོད་འགོར་འགྱོ་གི། དེ་ཡིན་ད་མཇུག་མཐར་ཁྱེད་རྣམ་པ་འདིར་ཕེབས་པའི་འོ་དེ་ནས་ཅིག་གྲྭ་བཙུན་སྔགས་གསུམ་གི་དེ་བླ་སྤྲུལ་མཁན་རྣམ་པ་ཚང་མ་གི་སྐུ་ཚེ་བརྟན། མཛད་པ་འཕྲིན་ལས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་ཟེར་རྒྱུ་དེ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས།